ཚ་གདུང་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟ་ཚབ་བྱེད་མི་རུང་ལ། བ་ཚྭ་དྲི་དང་འགྲོགས་པའི་ཁ་སང་གི་དེ་རིང་སྐོམ་པ་ག་ལ་སོས། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོ་ལུས་པོ་ལ་དུས་དང་བསྟུན་པའི་སྲོག་གི་དབང་པོ་མ་ཞུགས་ན་ཡར་རྒྱས་ཀྱི་འཕར་རྩ་ལྡིང་མི་སྲིད་ལ། སྔོན་ཐོན་གྱི་སྙན་གྲགས་ཡང་རྒྱུག་མི་ཐུབ་ཅིང་། མདུན་སྐྱོད་ཀྱི་གོམ་པ་ནི་དེ་བས་ཀྱང་ངོ་། བོད་ཀྱི་ཁྱབ་བསྒྲགས་ཡིན་རྒྱུ་ད་འདི་འདྲ་ཅིག་འགན་ཁུར་མི་ཅིག་ཡིན། དེ་ངེད་ཀྱིས་ད་ང་དང་ང་འདྲ་བའི་ང་དང་ལོ་ཆུང་ཆུང་ན་གཞོན་ཚོ་ལ་ད་ངེད་ཀྱིས་བོད་ཡིག་དང་བོད་ཆས་དང་གོན་དགོས་ལེ། ཨོ་ཡ་ཨོ་ཡ། ད་མི་ནི་རེད། ཡོ་ཡོ། ད་ཁྱོད་ཚོ་བོད་རིགས་ཀྱི་བོད་ཆས་སྤྲས་རྒྱུ་དང་བོད་ཀྱི་རིག་གནས་བོད་ཡིག་ལྟ་རྒྱུ་དེ་ཚོ་ཡོད་དེ་ངེས་པར་དུ་སློབ་སྦྱོང་ཡག་པོ་བཟོ་རོགས། མུ་མཐུད་ནས་གི་བོད་སྐད་བོད་ཡིག་བོད་ཆས་དེ་ཚོ་གཙང་མ་སྤྲད། རྒན་གོག་ལ་གསོ་སྐྱོང་། གཞོན་པ་ལ་གསོ་སྐྱོང་། རྒན་གོག་ལ་བྱམས་སྐྱོང་དེ་འདྲ་བྱེད་རོགས་བྱེད། བཀའ་དྲིན་ཆེ། ཨ་ནི་ཆོས་ཡང་དག་པ་བྱེད་ཐུབ་པ། ཆོས་ལུགས་ལ་བྱེད་སྒོ་སྤེལ་ཐུབ་པ། དེ་འདྲ་ལྷག་བསམ་རྣམ་དག་ཅིག་བྱེད་རོགས། ལོ་ཆུང་ཆུང་གི་ཤེས་རིག་ལྡན་པ་གི་བོད་ས་འཛུགས་སྐྲུན་བྱས་ནས་ང་ཚོ་ཨ་ནི་འདྲ་སེམས་ཤུགས་ཆེན་པོ་དགོངས་རོགས། ལོ་ཆུང་ཆུང་གི་བཀའ་དྲིན་ཆེ། ཨོ་ཡ། ཨོ་ཡ། དངོས་གནས་ཨ་མྱེས་ཀྱི་སྐད་ཆ། སེམས་གཏིང་ནས་སྐད་ཆ་ཅིག་བཤད་སོང་། ད་ང་ཚོ་བོད་རིགས་ཀྱི་རྨང་གཞིའི་ཐོག་ལ་ཡང་ད་ང་ཚོ་རྒྱ་སྐད་སྦྱོང་རྒྱུ་དེའི་ཐོག་ཏུ་ང་ཚོ་ཚན་རིག་ལག་རྩལ་སྦྱོང་རྒྱུ་ནི་མེད་ཀྱི་གལ་ཆེན་པོ། ཁ་གི་བོད་སྐད་ཡིག་ཤེས། ཨོ་ཡ། གོས་གི་བོད་གོས་གོན་དགོས་ནི་དངོས་གནས་ཀྱི་དུས་ཚོད་བདེ་མོ་བདེ་སྐྱིད་འཛོམས་པའི་དུས་ཚོད་དེའི་ནང་ལ་གོན་དགོས་ཨ། ཡིན་གཅིག་མིན་གཉིས། ཨོ་ཡ། ཐུགས་རྗེ་ཆེ་ཨ་མྱེས། བཀའ་དྲིན་ཆེ། དགེ་ལགས་ཁམས་བཟང་ལགས། རྟེན་འབྲེལ་ཆུང་ཆུང་ཞུ་ནི་ཡོང་གི་རེད་པས། ད་ང་ཚོ་འདི་ཡིན་པ། ང་ཚོ་བོད་རིགས་ཀྱི་རིག་གནས་དེ་ཁྱབ་བསྒྲགས་བྱེད་མཁན་ཅིག་དང་དེ་འདྲས་ཅིག་ཡིན་པ། ཁོ་ལ་ཁོ་དུ་ཁོ་ཤེས་ཤེས་ར། ད་དོ་ན་དེ་ཁོ་བཏང་མེད་དེ་ཁེ་རེ་ད་ཟེར། ང་དང་ང་འདྲ་བའི་ང་ཚོ་བོད་རིགས་དེ་གི་བོད་ཡིག་དེ་མ་སྦྱོང་ན་ད་སུ་གི་བོད་ཡིག་དེ་སྦྱོང་གི་རེད། ནོ་སུ་སྦྱོང་བྱེད་ཀྱི་མ་སྦྱོང་ན་ཡ། ད་ཚོད་དེ་ཡིན་དེ་འདྲ་དེ་དུས་ཚོད་རྩ་དུས་ཙམ་པ་ལ་ད་ལོ་ཆུང་ཆུང་ནང་ལ་ད་ཐབས་ཤེས་གང་འདྲ་ཅིག་འདུག་ད་ངེད་ཀྱི་བོད་རིགས་ཀྱི་རིག་གནས་དང་སྦྱོང་བའི་རྨང་གཞི་དེའི་སྟེང་དུ་ད་རྒྱ་ཡིག་ཕྱི་རྒྱལ་ཡི་གེ། དེ་གསོ་རླུང་ག་ར་དེ་དེ་འདྲ་ཅིག་གཏོང་རྒྱུ་དེ་ཡག་མོ་རེད། ངོ་མ་ཡག་མོ་རེད། རེད་ལ། ད་དེ་འདྲ་བྱས་མུ་མཐུད་ནས་ད་བོད་ཡིག་སྦྱོང་རྒྱུ། བོད་ལྭ་གོན་རྒྱུ། ད་དེ་ནང་གསོ་རླུང་ག་ར་ཡག་མོ་བཟོ་དགོས་རེད། དེ་བཟོ་རྒྱུ་དེ་ཡག་མོ་རེད། ངོ་མ་ཡག་མོ་རེད། ཕོ་གསར་ཆུང་ཆུང་ད་དེ་གསོ་རླུང་ག་ར་ཡག་མོ་རེད། ངོ་མ་ཡག་མོ་རེད་ཨ། ལགས་སོ་ལགས་སོ། ད་ཧ་ཅང་ཡག་པོ་གསུངས་སོང་། ཡ་ཡ། ད་ང་དང་ང་འདྲ་བ་ཡིན་ན་རེད། ལོ་ཆུང་མང་པོ་ཅིག་གི་ད་གཙོ་བོ་ད་ང་གི་ཁ་གི་བོད་ཡིག་ཤེས་རྒྱུ། གཟུགས་པོ་གི་བོད་ཆས་གོན་རྒྱུ་ད་དངོས་གནས་གི་གཙོ་ཆེན་པོ་རེད་ཨ། ཡ། མ་རེད། བཀའ་དྲིན་ཆེ། ཨོ་ཡ། ཨོ་ཨོ་ཚེ་རིང་། ཁམས་བཟང་ལགས། བོད་རིགས་ཤིག་ནས་ཡོང་གི་རེད་ལགས། ལགས་སེ་ལགས་ལགས། དགོངས་ཀྱི་ནས་མ་ཚང་ལགས། དགེ་ལགས་དགེ་ལགས། ད་ཉི་མ་ང་ཚོའི་མེས་པོའི་ནང་གི་དཀའ་ངལ་ཁྱད་བསད་དེ་འདྲ་ཅིག་བྱས་བྱས་ད་ང་ཚོའི་ད་ལྟ་ངོམ་དགོས་ཡག་གི་བོད་ཀྱི་རིག་གནས་སྲོལ་རྒྱུན་རིག་གནས་དེ་དེ་འདྲ་ཅིག་བཞག་ཐུབ་དུས་ཙམ་པ། ད་ང་ཚོའི་ད་ལྟ་ལྷིང་འཇགས་ཀྱི་འཇིག་རྟེན་འདི་ནང་ལོགས་ལ་ཡང་རྒྱུན་འཛིན་བྱེད་མ་ཐུབ་པ་དང་ཁྱབ་བསྒྲགས་བྱེད་མ་ཐུབ་ཡག་གང་ཅི་ཡོད་མ་རེད། དངོས་གནས་ང་དང་ང་འདྲ་བའི་བོད་རིགས་ཀྱི་གཞོན་ནུ་ཆ་ཚང་ཤུགས་རྒྱབ་བྱས་ད་ང་ཚོའི་བོད་རིགས་འདི་རྒྱུན་འཛིན་དངོས་གནས་ཀྱི་ཡག་པོ་བྱེད་དགོས་འདུག་